ཨོ། དང་པོ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་ང་རང་གི་དུས་ཉིན་ནང་ལ་སྐྱབས་རྗེ་ཨོ་རི་ས་གི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་དགོན་པ་ནས་བླ་མ་བསོད་ནམས་བཀྲ་ཤིས་ལགས་འདུག་ཕེབས་ཡོད་རེད། ཐུགས་རྗེ་ཆེ། ཐུགས་རྗེ་གནང་ལགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་འདི་ལ་དེ་བླ་མ་ཁྱེད་རང་གི་སྐོར་དང་ཨོ་རི་ས་ལ་ཟམ་གདོང་བ་རི་འདུག་བཞེངས་བསྡད་ཡོད་རེད། འདིའི་སྐོར་ལ་ཏིས་འགྲེལ་བཤད་ཡོད་རེད་ཅེ་ན། ལགས་སོ། ད་དང་པོ་དེ་ལ་དེ་ནས་ང་རང་ཚོ་བོད་ཡ་རབས་ཀྱི་དྲ་རྒྱ་གཟིགས་མཁན་ཐམས་ཅད་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དུས་གསུམ་བདེ་ལེགས། ད་རིང་བསོད་ནམས་བསྟན་འཛིན་ལགས་ཁོང་གིས་ད་ང་ཚོ་ད་ཁ་སང་ཟླ་བ་མང་པོ་གོང་ནས་ང་ཚོ་བཀའ་མོལ་བྱུང་བ་རེད། ད་ལན་ང་ཚོ་ད་ང་ཚོ་འདི་ལ་ལྡི་ལི་ལ་ཡ་ཐུག་བྱས་ཨ་ནི་དཔེ་དགའ་པོ་བྱུང་། ཁྱེད་རང་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། གོ་སྐབས་དེ་འདྲ་གནང་བ། ད་ཁྱེད་རང་གིས་དང་པོ་དེ་ལ་ཨོ་རི་ས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དགོན་པ་དང་ཨ་ནི་ཟངས་མདོག་དཔལ་རི་གསར་པ་བཞེངས་བསྡད་པའི་སྐོར་མདོར་བསྡུས་ཅིག་གསུང་རོགས་ཅིག་གསུང་དགོས་རེད་ལ། ད་ཨོ་རི་ས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དགོན་པ་དེ་ད་ནི་ད་ལྟ་སྤྱི་ལོ་1963ལོ་ལ་ཡ་ང་རང་ཚོ་ད་བོད་ཤོར་ནས་རྒྱ་གར་ལ་ཡ་བཙན་བྱོལ་སླེབས་ཡོང་རེད་ལ། ཨ་ནི་སྐབས་དེ་དུས་ད་སྤྱི་ལོ་1959ལོ་ལ་ཡ་བོད་ཤོར་རེད་བ། རྒྱ་གར་ལ་མར་སླེབས་ཡོང་དུས་དེ་ནི་ང་རང་ཚོ་རྒྱལ་དབང་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་གོང་ས་མཆོག་གིས་དེ་ནི་ཨ་ནི་ང་རང་ཚོ་ད་རང་གི་ཡུལ་དེ་དགྲ་ཡི་འོག་ཏུ་ཤོར་ནས་དེ་ནི་ང་རང་ཚོ་ལ་ཡོད་པའི་དེ་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པ་ཡོད་རེད། ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཐམས་ཅད་ཡོད་རེད་བ། ད་རྙིང་མ་གི་བསྟན་པ་ཅིག་དེ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཁྱེད་རང་གིས་ཨ་ནི་གནང་དགོས་ཀྱི་འདུག་དེ་ཡང་གཞིས་ཆགས་ཅིག་ལ་གནང་དགོས་ཀྱི་འདུག་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་རེད། གུ་རུ་རིན་པོ་ཆེ་གི་བསྟན་པ་ཉམས་ལེན་བྱེད། གུ་རུ་རིན་པོ་ཆེ་གི་ཆོས་ཉམས་ལེན་བྱེད་ཡ་ཡོད་རྒྱུ་དང་གུ་རུ་རིན་པོ་ཆེ་སྒང་ལ་དེ་ནི་ད་རྙིང་མ་གི་སྒང་ལ་དེ་ནི་ཉམས་ལེན་བྱེད་རྒྱུ་ཡོད་པ་ཅིག་བསྟན་ཅིག་ད་ཅིག་དེ་འདྲ་བཙུགས་དགོས་ཀྱི་འདུག་ཟེར་ནས་གོང་ས་མཆོག་གིས་བཀའ་གནང་བ་ནང་བཞིན་གྱི་དེ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཨོ་རི་ས་ལ་ཡ་མར་ཕེབས་པ་བྱས་ནས་ད་དེ་ནས་སྤྱི་ལོ་1963ལོ་ནས་དེ་ནི་ཨོ་རི་ས་ལ་ཡ་དགོན་པ་ཆགས་བསྡད་པ་ཅིག་རེད། དེ་སྐབས་དེ་དུས་དེ་ནི་དགོན་པ་དེ་ལ་ཡ་གྲྭ་པ་མང་པོ་བྱས། ད་སྔགས་པ་མང་པོ་བྱས། རིན་པོ་ཆེ་མང་པོ་བྱས། བླ་མ་མང་པོ་དེ་ནི་མང་པོ་ཡོད་རེད་ལ། ཨ་ནི་ཕྱིས་སུ་དེ་ནི་ད་ལོ་ཕྱེད་ཚོ་ཚོ་ནི་དགོངས་པ་རྫོགས་པ་བྱས། ཨ་ནི་དེ་ནི་ལོ་གསར་པ་ཚོ་ཡ་འཛུལ་མཁན་མེད་པ་བྱས། བར་སྐབས་ཅིག་ལ་དཔེ་ཉམས་ཆག་དེ་འདྲ་བྱུང་བ་རེད། དེ་ནི་ཡང་རྗེས་སུ་དེ་ནི་ཡང་ང་རང་ཚོ་ད་གྲྭ་པ་གསར་པ་ཡར་བཙུགས་བྱས་ནས་དེ་ནི་སླར་ཡང་ད་ལྟ་སྔར་སྔོན་མ་ནང་བཞིན་གྱི་དེ་ནི་ཚོགས་པ་ཚོགས་རྒྱུ་ད་དེ་འདྲ་ཡག་པོ་ཆགས་ཡོད་རེད། དེ་ཡིན་ན་ཡང་ད་དགོན་པ་དེ་རྙིང་པ་འདྲ་བོ་བྱས་ནས་དགོན་པ་དེ་དཔེ་རྙིང་པ་བྱས། དེ་ནི་ཆར་པ་བརྒྱབ་སྟེ་ཐིགས་པ་འདྲ་དེ་འདྲ་ཟགས། དེ་ནི་ཀ་བ་གདུང་མ་འདྲ་དེ་འདྲ་གས། དེ་འདྲ་བྱས་གནས་སྟངས་སྐྱོ་པོ་ཡོད་རེད་ལ། དེ་ཡིན་ནའི་ད་ཅིག་གྲྭ་པ་ས་སྐྱ་བསྟན་པ་གནས་པར་བྱེད་པ་ལ་དགེ་འདུན་གྱི་སྡེ་དེ་དགོས་ཀྱི་ཡོད་རེད། དགེ་འདུན་སྡེ་དེ་བཞུགས་པར་གནས་པར་བྱེད་པ་ལ་ཨ་ནི་དགོན་པ་ཟེར་ཡ་དང་སློབ་གྲྭ་ཟེར་ཡ་དེ་མེད་དུ་མི་རུང་བ་ཆགས་བསྡད་ཀྱི་ཡོད་དུས་ཨ་ནི་ད་དགོན་པ་ཅིག་བཞེངས་དགོས་ཀྱི་འདུག་ཟེར་ནས་དེ་ནི་ཨ་ནི་ཟངས་མདོག་དཔལ་རི་བཞེངས་ཡ་བྱས་པ་རེད། ད་ཟངས་མདོག་དཔལ་རི་བཞེངས་ཡ་འགོ་བཙུགས་ནས་ད་ལོ་ལྔ་ལྷག་ཙམ་དེ་འདྲ་ཕྱིན་པ་རེད་ལ། ལོ་ལྔ་ལྷག་ཙམ་ཕྱིན་པ་ལོ་གཅིག་དང་ཕྱེད་ཀ་འདྲ་བོ་གཅིག་དེ་ནི་ད་ཀོ་རོ་ན་ཅན་གྱི་དེ་ནི་བྱེད་ཐུབ་ཡོད་མ་རེད་པ་ལ། འོ་དེ་འདྲ་འདྲ་བོ་ཕྱིན་ནས་དེ་ད་ལྟ་ཟངས་མདོག་དཔལ་རི་ལས་ཀ་ལས་དང་ལས་བཞིན་པ་འདྲ་བོ་དེ་འདྲ་རེད་ལ། དྲི་བ་གཉིས་པ་དེ་འདི་ཡིན་པ། ད་བླ་མ་ཁྱེད་རང་གིས་འདུག་ཟངས་མདོག་དཔལ་རི་བཞེངས་བསྡད་ཡོད་རེད། ད་ད་ལྟ་ལོ་ལྔ་འདུག་འགྲོ་ཡོད་རེད། འདི་ནང་ལ་ད་ཧ་ལོ་དཔལ་འབྱོར་གྱི་དཀའ་ངལ་དང་འདི་འདྲ་འཕྲད་མ་ཟེར་ཡ། དཔལ་འབྱོར་གནས་སྟངས་ག་འདྲ་འགྲོ་ཡོད་ན་ད་ལྟ། ལགས་སོ། ད་མི་མང་པོ་གིས་ང་ལབ་པ་རེད། ད་ཟངས་མདོག་དཔལ་རི་བཞེངས་ན་འགྲོ་སོང་ཆེན་པོ་རེད། སྦྱིན་བདག་མེད་ན་དཀའ་ལས་ཁག་པོ་ཆགས་ཀྱི་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་སུ་ལ་ཁྱེད་རང་ལ་དཀའ་ལས་འཕྲད་ཀྱི་རེད་ཟེར་ལབ་མཁན་མང་པོ་བྱུང་། ཨ་ནི་ལྷག་པར་དུ་ཨོ་རི་ས་གཞིས་ཆགས་ཉམ་ཆུང་གཞིས་ཆགས་རེད་བ། ཨ་ནི་དེ་འདྲ་ཡིན་དུས་དེ་ང་རང་འདྲ་བོ་བྱས་ན། རིན་པོ་ཆེ་གི་མིང་འདྲ་བོ་དང་དེ་ནས་ཅིག་ག་རེ་ཟེར་དགོས་རེད། མཁན་པོ་གི་མིང་འདྲ་བོ་དང་སྤྲུལ་སྐུ་གི་མིང་འདྲ་བོ་དང་དེ་ནས་ང་རང་ལ་རྒྱབ་སྐྱོར་ཆེན་པོ་ཡོད་པ་དེ་འདྲ་གང་ཡང་ཡོད་མ་རེད། མེད་དེ་དུས་མི་མང་པོ་གི་སེམས་ཁྲལ་བྱེད་མཁན་དེ་འདྲ་བྱུང་སོང་ལ། དེ་ཡིན་ནའི་ང་རང་གུ་རུ་རིན་པོ་ཆེ་ལ་གསོལ་བ་སྨོན་ལམ་བཏབ་ནས་དེ་ནས་ང་རང་གི་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་རྩ་བའི་བླ་མ་ཆགས་བསྡད་ཡོད་རེད་བ། རིན་པོ་ཆེ་བྱས་དེ་ཁོང་རྣམ་པ་ལ་ཡར་ཞུས་ནས་དེ་ནས་ད་འགོ་བཙུགས་པ་རེད་ལ། ད་འགོ་བཙུགས་ནས་ད་ཅིག་གཞིས་ཆགས་ནང་ལོགས་ལ་ཡ་ཞལ་འདེབས་སློང་ཡ་འདྲ་བོ་དང་དེ་ནས་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཕྱི་རྒྱལ་ཁག་ལ་ཡོད་བསྡད་པ་དེ་ཚོ་ལ་ཡ་ཞལ་འདེབས་འདྲ་བོ་ཏིས་ཏིས་སློང་ནས་འགྲོ་དང་འགྲོ་བཞིན་པ་འདྲ་བོ་དེ་འདྲ་འདྲ་བོ་རེད། ད་ལན་འདྲ་བོ་བྱས་ན་ད་ང་ཁ་སང་ཉེ་ཆར་ང་རང་ཚོ་ཨོ་རི་ས་ནས་གནས་སྡོད་བྱེད་མཁན་ད་ལྟ་སུད་སི་ལ་ནང་བཞུགས་མཁན་ཚོ་ཁོང་ཚོ་གི་ཕན་རེ་ཛི་འདྲ་བོ་དེ་འདྲ་བྱས་ནས་དེ་ཨོ་རི་ས་མི་མང་དེ་ཚོ་ཚུར་སྐད་བཏང་། དེ་ནས་དེ་ཙམ་མིན་སོ་སོ་དགའ་བོ་ངོ་ཤེས་པ་དེ་ཚོ་སྐད་བཏང་ནས་དེ་ནས་དེ་འདྲ་བྱས་ནས་ཞལ་འདེབས་འདྲ་བོ་ཏིས་གནང་བྱས། ད་ལྟ་འདྲ་བོ་ཚོ་ལ་ད་ན་ད་ཅིག་ག་ལ་བ་ད་ཅིག་ཞལ་འདེབས་ལེན་མཁན་ལེན་མཁན་ལེན་མཁན་དེ་འདྲ་བྱས་ནས་བཟོ་མཁན་བཟོ་མཁན་ཅིག་འགྲོ་བསྡད་ཀྱི་ཡོད་རེད་ལ། ཡིན་ད་ལྟ་བར་དུ་དཀའ་ངལ་དེ་འདྲ་གང་ཡང་བྱུང་མ་སོང་། ཨ་ནི་མ་འོངས་པ་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་མ་རེད་དེ་འདྲ་བསམ་གྱི་ཡོད་ལ། ཡིན་ན་ཡང་ད་གཙོ་བོ་འདྲ་བོ་དེ་མི་མང་པོ་ཅིག་གིས་དྲན་བསྡད་ཀྱི་འདུག་ག་རེ་དྲན་གྱི་འདུག་ལབ་ན། ཨ་ནི་བླ་མ་ཟེར་ཡ་དེ་ཚོ་ལ་དཔལ་འབྱོར་དཔེ་ཡོད་རེད་ཟེར་གྱི་འདུག་དེང་སང་། ཨ་ནི་ཅིག་དགོན་པ་གི་བླ་མ་ཟེར་དུས་ཁོ་ད་ཞེ་པོ་པེ་ཤ་ཝ་ལ་རེད་དེ་འདྲ་དྲན་གྱི་འདུག་ཨ་ནི་དེ་ད་ང་ཚོ་སྤྱིར་བཏང་བླ་མ་མང་པོ་དཔལ་འབྱོར་ཡོད་མཁན་མང་པོ་ཞེ་དྲག་རེད་དེ། ད་ང་ཚོ་ཨོ་རི་ས་དང་ད་ལྟ་ང་རང་གི་དགོན་པ་འདྲ་བོ་བསམ་བློ་བཏང་ན་དེ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད། གྲྭ་པ་100་ཙམ་ཅིག་ཡོད་རེད། དེ་ཚོ་ཁ་ལག་རེད། ལོ་ལ་དེ་ནས་ལོ་ལ་ཡ་འགྲོ་སོང་བཏང་ཡ་རེད། དེ་ནས་ཅིག་ནང་ན་ལྟ་ཡ་རེད། དེ་ནས་དགེ་རྒན་གྱི་གླ་ཆ་རེད། ད་འགྲོ་སོང་ཆེན་པོ་རེད་ལ། དེ་ག་ལ་ད་ཟངས་མདོག་དཔལ་རི་བཞེངས་བསྡད་ཀྱི་ཡོད་རེད་པ་ལ། འགྲོ་སོང་ཆེན་པོ་རེད། ཡིན་ནའི་ད་ད་ལྟ་མི་དེ་ཚོ་ཕྱི་ལོགས་ཁག་ལ་བཞུགས་བསྡད་མཁན་དེ་ཚོ་གི་ད་དེ་ནས་ང་རང་གི་དགེ་ཕྲུག་ད་ལྟ་ཁྲོད་མ་སྡོད་མཁན་མང་པོ་ཡོད་རེད། དེ་ནས་ཁོང་ཚོ་གི་ལོ་ལྟར་རེ་བཞིན་ང་ལ་ཏིས་ཏིས་ཏིས་དེ་འདྲ་གནང་འོང་དུས་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ལ། ཨ་ལས་ལགས་སོ། དངོས་གནས་དཔེ་ཡག་པོ་རེད། སྙིང་རྗེ། བླ་མ་ཁོ་རང་གི་དུས་འགན་འཁྱེར་བཞིན་མི་འདུག་རོ། ཟམ་གདོང་དཔལ་རི། ཟམ་གདོང་དཔལ་རི་ནི་ཁྱེད་ཚོ་མཁྱེན་གྱི་ཡོད་ཀྱི་རེད་ཡ། ཨ་ནི་ག་རེ་ཟ། བླ་མ་ཁོ་རང་ག་རེ་སྐུ་ཚེ་མེད་པ་རེད་ཅེས་ནས་སྙིང་རྗེ། ཁོ་རང་གི་དུས་སེམས་ཤུགས་ཀྱི་ངང་ནས་མི་འདུག་ཡ། ད་ཟམ་གདོང་དཔལ་རི་བཞེངས་ཐུབ་པ་བྱེད་ཀྱི་ལས་ལྟ་བ་དེ་དུས་ཁྱེད་ཚོས་དངོས་གནས་ཁོ་རང་དཔེ་ཡག་པོ་རེད་ལས་ར། ཐུགས་རྗེ་གནང་། ཨ་ནི་འདི་སྐད་ཆ་ཞིག་དྲི་བ་དྲན་སོང་ར། བླ་མ་ཁྱེད་རང་ལ་ང་ཚོ་ཟམ་གདོང་དཔལ་རི་གི་ཟམ་གདོང་དཔལ་རི་བཞེངས་ན་ཕན་ཡོན་ག་རེ་ཡོད་རེད། ཨ་ནི་འདི་གི་ཁྱད་ཆོས་ཏོག་ཙམ་ཏོག་ཙམ་ཡོད་རེད་ཅེ་ད། ད་དང་པོ་ངེད་ཀྱི་ཕན་ཡོན་དེ་ངས་རྗེས་ལ་ཞུ་གི། ཁྱད་ཆོས་དེ་ཞུ་ན་མ་འགྲིག་པ་གང་ཡང་མི་འདུག་སྤྱིར་བཏང་ང་རང་ཚོ་ང་རང་འདྲ་བོ་ཅིག་ཟེར་ན་ད་ཟམ་གདོང་དཔལ་རི་གཙོ་བོ་ཅིག་བཞེངས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ལབ་ན། ང་རང་ཚོ་ཨོ་རི་ས་ཞེས་བྱ་བ་དེ་ད་ཨོ་རི་ས་གི་ས་ཆ་ཅིག་འདུག་བ། ཨོ་རི་ས་ས་ཆ་དེ་དཔེ་མི་སྲིད་པའི་རྩ་ཆེན་པོ་རེད། ག་རེ་བྱས་ནས་རྩ་ཆེན་པོ་རེད་ལབ་ན། ཨོ་རི་སའི་ས་ཆ་དེ་ཨ་ནི་ང་རང་ཚོའི་གསང་སྔགས་ཀྱི་བསྟན་པ་དར་ས་རེད་གསུང་གི་ཡོད། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཡང་མདོ་དང་སྔགས་ཟེར་ནས། དེ་ནི་ཐེག་པ་དམན་པ་ཐེག་པ་ཆེ་བ། ཨ་ནི་སྔགས་ཉམས་ལེན་ད་དེ་འདྲ་བྱས་ནས་མང་པོ་བཤད་སྲོལ་ཡོད་རེད། དེ་ནི་གང་ལྟར་ང་ཚོ་བོད་བརྒྱུད་ནང་བསྟན་དེ་ག་ལབ་ན་ཨ་ནི་ཐེག་པ་ཆེན་པོ་དེའི་ནང་ནས་སྔགས་ཉམས་ལེན་བྱེད་མཁན་ཡིན་དུས། ཨ་ནི་སྔགས་ཀྱི་ལྷ་དང་རྟེན་དེ་ཚོ་ཐམས་ཅད་ཨོ་རི་ས་ལ་རག་གི་ཡོད་རེད། ད་རཏྣ་གི་རི་དང་ཨུ་དཡ་གི་རི་དེ་རེད། དེ་ནི་དེ་ཡིན་དུས་ག་ཚོད་གཉིས་པ་དེ་ལ་ག་རེ་ཞུས་ན་ན། དེ་ནི་སྔོན་མ་ཨ་ནི་གུ་རུ་རིན་པོ་ཆེ་ནཱ་ལེནྡྲ་ལ་ཡར་སློབ་སྦྱོང་གནང་ཚར་བའི་གྲུབ་སུ་རྗེས་ལ། དེ་ནི་རྡོ་རྗེ་གདན་ལ་ཡར་བཞུགས། རྡོ་རྗེ་གདན་གྱི་རྗེས་སུ་དེ་ནི་གུ་རུ་རིན་པོ་ཆེ་ཨོ་རི་ས་ལ་ཡར་ཕེབས་ནས་སྒྲུབ་པ་ཉམས་ལེན་སོགས་མཛད་པ་རེད། དེ་ཡིན་དུས་གུ་རུ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཞབས་བཅགས་ས་གི་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རྗེས་ད་འདི་གི་སྔོན་ལ་ཡང་འགྲོ་བ་འདྲ་བོ་བྱས་ན་ཡང་ང་ཚོ་བོད་ཆོས་ཀྱི་ད་ལྟ་རྒྱ་གར་གྱི་རྩིས་ཟེར་ཨ་ཤོག་སམ་རཱޓ་ཟེར་ཡ་ཅིག་འདུག་བ། ང་ཚོ་བོད་སྐད་ལ་ཡང་ཆོས་རྒྱལ་མྱ་ངན་མེད་ཟེར་གྱི་རེད་བ། ཆོས་རྒྱལ་མྱ་ངན་མེད་དེ་ད་ཁོང་གིས་རྒྱ་གར་རྒྱལ་ཡོངས་དབང་ད་བསྡུས་ཡོང་ར། དམག་བརྒྱབ་ནས་དམག་དབང་བསྡུས་ཡོང་དུས་སྐབས་སུ་ལ་ཐ་མ་ཐ་མ་ཨོ་རི་ས་ལ་སླེབས་ཡོང་ར། ཀ་ལིང་ག་ལ། ད་ཀ་ལིང་ག་ལ་བས་དེ་ནི་ཁོང་གིས་པད་ཁོ་ར་སེམས་ད་མི་མང་པོ་སྲོག་བཅད་ནས། དེ་ནི་འགྱོད་པ་ཤིན་ཏུ་འགྱོད་པ་ཆེན་པོ་སྐྱེ་ཡོང་དུས་སྐབས་སུ་དེ་ནི་དགེ་སློང་ཅིག་ཕེབས་རེད། དགེ་སློང་དེ་མིང་ལ་དགེ་སློང་དབང་པོ་སྡེ་ཞུ་ཆོག་གི་རེད། ད་དགེ་སློང་དབང་པོ་སྡེ་སུ་རེད་ལབ་ན། གུ་རུ་རིན་པོ་ཆེ་སྐྱེ་བ་སྔོན་མ། དེ་གུ་རུ་རིན་པོ་ཆེ་ཁོ་རང་རང་གིས་གསུངས། འདི་ང་གི་སྐྱེ་བ་སྔོན་མ་གི་དེ་ནི་ཁོང་གི་མཚན་ལ་དགེ་སློང་དབང་པོ་སྡེ་ཞུ་གི་རེད། ཨ་ནི་ཁོང་གིས་དེ་ནི་ཨ་ཤོ་ཀ་ལ་གསུངས་ནས། ཁྱོད་འགྱོད་པ་སྐྱེ་ཡ་ཡོད་མ་རེད། ད་ཁྱེད་རང་ད་ལྟ་བྱས་པའི་ལས་བྱེད་རྒྱུ་ལྷག་ཡོད་རེད། ཁྱེད་རང་འཁོར་ལོ་བསྒྱུར་བའི་ཆོས་ཀྱི་རྒྱལ་པོ་རེད། འཁོར་ལོ་བསྒྱུར་བའི་རྒྱལ་པོ་རེད། ཁྱེད་རང་གིས་སངས་རྒྱས་བསྟན་པ་ལ་ཡང་ཞབས་ཏོག་དཔེ་མང་པོ་ཞུ་གི་རེད་ཟེར་ནས་བཀའ་གནང་བ་ནང་བཞིན་གྱི་དེ་ནི་སྐབས་དེ་དུས་ནས་དེ་ནི་དྲག་པོ་གི་ཅ་ལག་དེ་ཚོ་ཕར་གཡུགས་ནས། ཨ་ནི་ཁོ་རང་བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པ་ཞུས་ནས། དེ་ནི་ཁོ་རང་གིས་དེ་ནི་ཨོ་རི་ས་ནས་འགོ་བཙུགས་ནས་དེ་ནི་ཨ་ཤོག་པི་ལར་ཟེར་ཞིག་དང་རྡོ་རིང་བཞེངས་ཞིག་དང་། དེ་ནས་ནི་འཛམ་བུ་གླིང་ག་བ་ག་ས་ལ་རྡོ་རིང་བཞེངས། གནས་ག་བ་ག་ས་ལ་རྡོ་རིང་བཞེངས། མཆོད་རྟེན་མང་པོ་བཞེངས། དེ་ནས་སངས་རྒྱས་ཀྱི་བསྟན་པ་བཙུགས། སངས་རྒྱས་བསྟན་པ་དེ་ནི་སླར་ཡང་ཡང་བསྐྱར་ད་བསྟན་པ་འབར་ཡ་དེ་འདྲ་བྱུང་བ་རེད། ད་དེ་དང་འདི་ཆ་ཚང་ཨོ་རི་ས་ལ་རག་གི་ཡོད་རེད། ཨོ་རི་ས་དེ་གསང་སྔགས་ཀྱི་ཆོས་དང་དཔེ་མི་སྲིད་འབྲེལ་བ་ཆེན་པོ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་དེ་འདྲ་གི་གནས་ལ་ཡང་ང་རང་ཚོ་གི་གུ་རུ་རིན་པོ་ཆེ་གི་ཟངས་མདོག་དཔལ་རི་ཅིག་བཞེངས་ན། ཨ་ནི་རྒྱ་གར་གྱི་ཨོ་རི་ས་ད་ལྟ་ང་ཚོ་ཨོ་རི་ཡ་ཚོ་ལབ་ཀྱི་རེད་བ། ཨོ་རི་ཡ་ཚོ་ཡིན་ན་ད་འདི་གུ་རུ་རིན་པོ་ཆེ་སུ་རེད་ལབ་དུས་སྐབས་སུ་ལ་ང་ཚོ་ལོ་རྒྱུས་དེ་ཨོ་རི་ས་ལ་ཕར་སྦྱར་ཡ་ཡོད་དུས་ཁོང་ཚོ་ལ་བའི་བྱིན་རླབས་འཇུག་ཡ་རེད་བ་ཅིག་ད་སྤྱིར་བཏང་གཙོ་བོ་འདྲ་བོ་དེ་གུ་རུ་རིན་པོ་ཆེ་ཟེར་དེ་ང་ཚོ་ཙམ་མ་རེད། འཛམ་གླིང་ཡོངས་ལ་ཕན་པ་བྱེད་དགོས་ཀྱི་རེད་བ། ཨ་ནི་ཨོ་རི་ཡ་ཚོ་ཡིན་ན་ཧ་གོ་ཡ་ཅིག་ཨ་ཙི་འདི་སྔོན་མ་མི་འདི་གུ་རུ་རིན་པོ་ཆེ་ཟེར་དེ་སྔོན་མ་ཨོ་རི་ས་ལ་ཕེབས་ནས་ཉམས་ལེན་དེ་འདྲ་མཛད་ཤག་གུ་རུ་རིན་པོ་ཆེ་ཕེབས་པ་མ་ཟད་གུ་རུ་རིན་པོ་ཆེ་སྐྱེ་བ་སྔོན་མ་བས་དེ་འདྲ་དེ་འདྲ་ཕེབས་ཤག་ལབ་དུས་ཨོ་རི་ས་མི་དེ་ཚོ་ཡིན་ན་ཨ་ཙི་གུ་རུ་རིན་པོ་ཆེ་ཟེར་དེ་མཚན་ཐོས་པ་ཙམ་གྱིས་ཁོ་ཚོ་ལ་ཡང་དགའ་བ་ཡོང་ཡ་རེད། དེ་འདྲ་ཅིག་བསམ་བློ་བཏང་ཡ་རེད། ཡང་མ་འོངས་པ་ལ་ཡང་དུས་རབས་11་བར་དུ་སངས་རྒྱས་བསྟན་པ་བཞུགས་བར་ཡོད་རེད། ཨོ་རི་ས་ནང་ལོགས་ལ་དུས་རབས་11་ནས་སངས་རྒྱས་བསྟན་པ་པུ་ར་ཉམས་སོང་བ་རེད། དེ་ཡིན་དུས་ད་ལྟ་ང་ཚོ་དུས་རབས་21་ལོ་ལ་ད་ང་ཚོ་གྲངས་ཀྱི་ད་ཅིག་སངས་རྒྱས་བསྟན་པ་ཡང་བསྐྱར་སླར་ཡང་འགོ་ཚུགས་པ་འདྲ་བོ་བྱས་ན་ཡང་མུ་མཐུད་ནས་སངས་རྒྱས་ཀྱི་ཆོས་དེ་མི་རབས་ནས་མི་རབས་ཡང་བསྐྱར་ཅིག་ཨོ་རི་ས་ལ་གནས་འགྲོ་ཡ་གི་དེ་འདྲ་འདྲ་ཞིག་ཤུགས་རྐྱེན་འདྲ་བོ་ཅིག་ དེ་འདྲ་ཐེབས་ཀྱི་རེད་ཟེར་ནས་རེ་བ་ཅིག་བྱེད་ཀྱི། ད་ཁྱད་ཆོས་འདྲ་བོ་དེ་རེད། དང་པོ་དེ། དེ་ནས་གཉིས་པ་དེ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཟེར་ཡ་དེ་ང་ཚོ་སྔ་འགྱུར་རྙིང་མ་ཡོངས་རྫོགས་ཀྱི་གུ་རུ་སྐུ་ཤ་རློན་པ་བརྩི་གི་ཡོད་རེད། ཨ་ནི་ཁོ་རང་གི་མི་ཚེ་ནང་ལ་ག་དུས་ཡིན་ན་ཟངས་མདོག་དཔལ་རི་བཞེངས་ནས་ཕེབས་བསྡད་ཡོད་རེད། གུ་རུ་རིན་པོ་ཆེ་གིས་ཟངས་མདོག་དཔལ་རི་བཞེངས་ནས་ཕེབས་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ཁོ་རང་གི་གདན་ས་དེ་ཨོ་རི་ས་དོན་གྲུབ་རབ་བརྟན་གླིང་དེ་ཡིན་དུས། ཨ་ནི་ཁོ་རང་གི་གདན་ས་ལ་ཟངས་མདོག་དཔལ་རི་ཅིག་བཞེངས་ཐུབ་ན་དེ་ལས་ལྷག་པ་ཅིག་མི་འདུག་དེ་འདྲ་དྲན་ནས་ད་ཁྱད་ཆོས་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད། ད་ཕན་ཡོན་འདྲ་བོ་ཅིག་བསམ་བློ་འདྲ་བོ་བཏང་བ་འདྲ་བོ་བྱས་ན། ད་ང་རང་ཚོ་ཟངས་མདོག་དཔལ་རི་བཞེངས་པ་ཙམ་གྱི་ཕན་ཡོན་འདྲ་བོ་ཅིག་ཞུ་བ་འདྲ་བོ་བྱས་ན། ད་སྤྱིར་བཏང་མདོར་བསྡུས་འདྲ་ཞུ་ན། གུ་རུ་རིན་པོ་ཆེ་ཁོ་རང་གསུངས་རེད། གུ་རུ་རིན་པོ་ཆེ་ག་རེ་གསུངས་ན། ང་ཡི་སྐུ་ཚབ་བཞེངས་ཟེར་ན། རབ་གནས་རྔ་ཡབ་གླིང་ནས་འབོར་གསུངས་རེད། གུ་རུ་རིན་པོ་ཆེ་གི་སྐུ་ཚབ་ཟེར་ན་ག་རེ་ཟེར་ན། གུ་རུ་རིན་པོ་ཆེ་གི་སྐུ། གུ་རུ་རིན་པོ་ཆེ་གི་གསུང་། གུ་རུ་རིན་པོ་ཆེ་གི་ཐུགས། དེ་འདྲ་བཞེངས་པ་འདྲ་བོ་བྱས་ན་རབ་གནས་དམིགས་བསལ་བྱེད་དགོས་ཡ་མེད། ང་རང་རང་གིས་རབ་གནས་བྱེད་ཀྱི་ཡིན་ཟེར་ནས་བཀའ་གནང་ཡོད་རེད། ད་ཟངས་མདོག་དཔལ་རི་ཟེར་དེ་གུ་རུ་རིན་པོ་ཆེ་གི་ཞིང་ཁམས་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་འདྲ་འདྲ་བོ་ཅིག་གུ་རུ་རིན་པོ་ཆེ་ཁོ་རང་རང་གིས་རབ་གནས་གནང་གི་སོང་དུས། བྱིན་རླབས་བཤད་མ་ཕོད་པ་ད་བཤད་དགོས་ཡ་ཡོད་མ་རེད་བ། ཧ་གོ་དགོས་རེད་བ། གཅིག་ནི་འདི་རེད། དེ་ནས་གཉིས་ནི་ཟངས་མདོག་དཔལ་རིའི་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་དྲན་གྱི་ཡོད་རེད། ད་འདི་ཟངས་མདོག་དཔལ་རི་ཟེར་དེ་ཡིན་གཅིག་མིན་གཅིག་གུ་རུ་རིན་པོ་ཆེ་གཅིག་པུ་ཡིན་ན་བསམ་གྱི་རེད། གུ་རུ་རིན་པོ་ཆེ་ཙམ་མ་རེད། ཟངས་མདོག་དཔལ་རི་ལ་ཐོག་བརྩེགས་གསུམ་ཡོད་རེད། ཆོས་སྐུ། ལོངས་སྐུ། སྤྲུལ་སྐུ་ཟེར་ནས་ཡོད་རེད། ཆོས་སྐུ་ལ་འོད་དཔག་མེད་ཡོད་རེད། ལོངས་སྐུ་ལ་ཐུགས་རྗེ་ཆེན་པོ་ཡོད་རེད། སྤྲུལ་སྐུ་ལ་སྤྲུལ་སྐུ་པདྨ་འབྱུང་གནས་ཡོད་རེད། ཁོང་རྣམ་པ་གསུམ་ཡར་འཛོམས་འོང་དུས་ཟངས་མདོག་དཔལ་རི་ཟེར་ནས་ཆགས་ཀྱི་ཡོད་རེད་མ་གཏོགས། གུ་རུ་རིན་པོ་ཆེ་གཅིག་པུ་གཅིག་ཟངས་མདོག་དཔལ་རི་ཆགས་ཀྱི་ཡོད་མ་རེད། ཁོང་རྣམ་པ་ཐམས་ཅད་ངོ་བོ་གཅིག་རྣམ་པ་མི་འདྲ་མི་འདྲ་བསྟན་གྱི་ཡོད་རེད་མ་གཏོགས་ངོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་རེད། ད་དེ་འདྲ་འདྲ་བོ་མཇལ་བ་འདྲ་བོ་བྱས་ན་ཨ་ནི་གུ་རུ་རིན་པོ་ཆེ་སྐུ་དངོས་སུ་མཇལ་བ་དང་ཁྱད་མེད་པ་དང་། ཟངས་མདོག་དཔལ་རི་ལ་སླེབས་པ་དང་ཁྱད་མེད་པ་དང་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ། ད་གུ་རུ་རིན་པོ་ཆེ་གི་བསྟན་པ་དེ་ད་དུང་མུ་མཐུད་ནས་མི་རབས་ཁ་ཤས་ཤིག་ཕར་གནས་ཐུབ་པ་དང་། དེ་ནས་མི་ལ་ཡང་གུ་རུ་རིན་པོ་ཆེ་མཇལ་བ་ཙམ་གྱིས་གཅིག་པ་གཅིག་རྐྱང་མཇལ་བ་གི་ཕན་ཡོན་དང་དེ་འདྲ་ཞིག་ཡོང་ཡས་ཀྱི་དེ་འདྲ་ད་ཞུ་གི་ཡོད། མདོར་བསྡུས་འདྲ་བོ་ཞིག་ད་དེ་འདྲ་འདྲ་བོ་ཡིན། ཕན་ཡོན་གཞན་པ་ཅིག་བསམ་བློ་འདྲ་ཞིག་བཏང་བ་འདྲ་བྱས་ན། ང་རང་ཚོ་བོད་ལ་ཡ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ད་སུ་ཆགས་ཀྱི་ཡོད་ལབ་ན། གུ་རུ་རིན་པོ་ཆེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་ཧ་ལམ་ད་གུ་རུ་རིན་པོ་ཆེ་ཟེར་དེ་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ད་ག་རེ་ཟེར་དགོས་རེད། ད་བརྩི་ས་རེད། ཨ་ནི་ཅིག་ག་ལབ་དགོས་རེད། ད་ངོས་ལེན་ཡོད་པ་དང་། ཨ་ནི་ང་རང་ཚོ་བོད་ནང་ལ་ཡང་བསམ་བློ་འདྲ་བོ་བཏང་བ་ན། ཨ་ནི་དུས་རབས་བརྒྱད་པ་གི་སྟེང་ལ་ཡ། དེ་ནས་ད་གུ་རུ་རིན་པོ་ཆེ་མ་ཕེབས་གོང་ནས་བོད་ཀྱི་རྒྱལ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་དེ་ནས་རྒྱ་གར་གྱི་ཆོས་དེ་ཡར་གདན་འདྲེན་ཞུ་དགོས་འདུག་རེ་བ་དང་སྨོན་ལམ་བརྒྱབ་པ་ནང་བཞིན་གྱི་དེ་ནས་མཁན་ཆེན་ཞི་བ་འཚོ་ཡར་བོད་ལ་ཡར་གདན་འདྲེན་ཞུས། གདན་འདྲེན་ཞུ་འོང་དུས་དེ་ནས་ཁོང་གིས་ཅིག་སངས་རྒྱས་བསྟན་པ་ཡར་བཙུགས་པར་བྱེད་པ་ལ་དེ་ནི་དཔེ་མི་སྲིད་ཐབས་ལམ་མང་པོ་བྱེད་འོང་དུས། ཨ་ནི་དཔེ་བར་ཆད་མང་པོ་ལོག་ལ་ཡུལ་ལྷ་དང་ཨ་ནི་བཙན་ཡིན་ད་དེ་ཚོ་གི་ད་ཡུལ་གྱི་དཔེ་ཡུལ་ལྷ་རྩུབ་པོ་བྱས་ནས་ད་ཕྱི་ནང་གསང་གསུམ་གྱི་བར་ཆད་མང་པོ་ཅིག་སླེབས་འོང་དུས་སྐབས་སུ་དེ་ནི་མཁན་ཆེན་ཞི་བ་འཚོ་ད་དེ་རྒྱ་གར་གྱི་དེ་ནི་དེ་བསྟན་འཛིན་གྱི་སྐྱེས་བུ་ཟེར་ན་མི་འདུག་ད་ནི་དུས་གསུམ་སངས་རྒྱས་ཟེར་ན་མི་འདུག་ད་གུ་རུ་སློབ་དཔོན་པདྨ་འབྱུང་གནས་ད་ཁོང་རྒྱ་གར་ལ་བཞུགས་ཡོད་རེད། ཨ་ནི་ཁོང་དེ་འདྲས་མ་བཞུགས་ན་ཨ་ནི་དེ་དཀའ་ལས་ཁག་པོ་ཡོང་གི་རེད། དེ་ཁོང་ཡིན་གཅིག་མིན་གཅིག་དེ་འདྲས་ཞུ་དགོས་ཀྱི་འདུག་ཟེར་ནས། དེ་ནས་གུ་རུ་རིན་པོ་ཆེ་ཡར་བོད་ལ་ཡར་གདན་འདྲེན་ཞུས། ཨ་ནི་གདན་འདྲེན་ཞུས་ནས་དེ་ནས་ས་གཞི་ཐམས་ཅད་བྱིན་གྱིས་བརླབས། ཨ་ནི་དེ་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པ་གཙུག་ལག་ཁང་བཞེངས། བོད་ན་སངས་རྒྱས་ཀྱི་ད་གཙུག་ལག་ཁང་དང་ཤོས་འདྲ་བོ་ཞིག་ད་ནང་པ་གི་བསྟན་པ་དང་བཞེངས། དེ་ཙམ་མ་ཡིན་ད་གུ་རུ་རིན་པོ་ཆེ་གིས་དེ་ནས་ད་བསྟན་པ་དེ་ད་དགོན་པ་བཞེངས་ཚར་ད་ང་རང་ཚོ་ད་སངས་རྒྱས་ཀྱི་ད་ཆོས་ཐམས་ཅད་པུ་ར་དེ་བྱེད་པ་ལ་ཨ་ནི་གྲྭ་པ་བདུན་བཙུགས། སེར་མོ་མི་བདུན་ནས་གྲྭ་པ་བདུན་བཙུགས། གྲྭ་པ་བདུན་དེ་ལ་དེ་ནས་སློབ་སྦྱོང་རེ་སྐད་ཐམས་ཅད་བསླབས་ནས་རྒྱ་གར་ནཱ་ལེནྡྲ་ལ་ཕར་བཏང་། ནཱ་ལེནྡྲ་ལ་སློབ་སྦྱོང་པུ་ར་བྱས། རྒྱ་གར་གྱི་ཆོས་གཅིག་ཀྱང་མ་ལུས་པ་ཐམས་ཅད་བོད་སྐད་དུ་ཡར་བསྒྱུར། ད་ལྟ་ང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པའི་ཐམས་ཅད་ཀྱི་ཡར་ད་ཆ་བཞག་ས་དེ་བཀའ་འགྱུར་ཟེར་དེ་དེ་ནས་བྱུང་བ་རེད་བ། དེ་ཡིན་དུས་གུ་རུ་རིན་པོ་ཆེ་ཟེར་དེ་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེན་པོ་བོད་ལ་ཡ། གཙོ་བོ་མཁན་སློབ་ཆོས་གསུམ་རེད་བ། མཁན་སློབ་ཆོས་གསུམ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ད་ད་ལན་ང་རང་ཚོ་གུ་རུ་རིན་པོ་ཆེ་གི་གཙུག་ལག་ཁང་དེ་འདྲ་བཞེངས་ཐུབ་ན། གུ་རུ་རིན་པོ་ཆེ་གིས་ང་རང་ཚོ་ད་ང་རང་སྤྱིར་བཏང་ང་རང་ཚོ་བཤད་སྲོལ་ཅིག་ཡོད་རེད། བོད་ཀྱི་ལྷ་སྐལ་དེ་བོད་ཀྱི་ལྷ་གི་སྐལ་བ་ཅིག་ཡོད་རེད་བ། འཕགས་པ་སྤྱན་རས་གཟིགས་ཡིན་ཟེར་རེད། བོད་ཀྱི་བླ་མ་གི་སྐལ་བ་དེ་སློབ་དཔོན་པདྨ་འབྱུང་གནས་ཡིན་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ཁོང་རྣམ་པ་གཉིས་དེ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ད་ལྷ་ཟེར་ན་འགྲིག་གི་འདུག་ཡི་དམ་ཟེར་ན་འགྲིག་གི་འདུག་ཁོང་རྣམ་པ་གཉིས་ལ་སྐྱབས་བཅོལ་ན་མྱུར་ནས་མྱུར་དུ་དེ་མ་ཐག་ཏུ་དཔེ་ལྷ་གཞན་པ་ལས་ཁོང་རྣམ་པ་གཉིས་ལྟ་ན་མྱུར་བ་འདྲ་བོ་ཞིག་ཡོད་དེ་རེད། དེ་འདྲ་ཡིན་དུས་དེ་གུ་རུ་རིན་པོ་ཆེ་གི་གཙུག་ལག་ཁང་དེ་འདྲ་བཞེངས་ཐུབ་ན། ཟངས་མདོག་དཔལ་རི་དེ་འདྲ་བཞེངས་ཐུབ་ན་100%ང་ཚོ་ལས་འཕྲོ་ཡོད་པའི་བླ་མ་རེད། ཨ་ནི་གུ་རུ་རིན་པོ་ཆེས་གསུངས་རེད། དེ་ནི་ཨ་ནི་གུ་རུ་རིན་པོ་ཆེ་ཐ་མ་ད་སྲིན་པོ་ཡུལ་ནས་ད་བོད་མུན་པའི་གླིང་ནས་ཡར་སྲིན་པོ་གླིང་ནས་སྲིན་པོ་ཡུལ་ལ་ཕར་ཕེབས་འགྲོ་དུས་སྐབས་སུ་ལ་ཨ་ནི་བོད་མི་ནི་སེམས་ཁྲལ་མ་བྱེད། ལོ་100་རེའི་མཚམས་ནས་ང་ཡང་བསྐྱར་ཡང་བསྐྱར་ངེད་ཀྱི་སྤྲུལ་པ་ཕེབས་ཀྱི་རེད། ཁྱེད་རྣམ་པ་ང་ལ་གསོལ་བ་བཏབ་ཤོག་ངས་དུས་ནམ་ཡང་བསླུ་བ་བྱེད་ཀྱི་མེད་ཟེར། ད་བློས་བཏང་གི་མེད་ཟེར། ངས་སྐྱབས་ཀྱི་ཡིན་ཟེར་ནས་བོད་མི་རིགས་ལ་དེ་འདྲ་གསུངས་ཡོད་ལུགས་དེ་འདྲ་ཡོད་རེད། དེ་འདྲ་ཡོད་དུས་ག་ཟེར་ན་ང་ཚོ་བོད་པ་མི་རིགས་ཐམས་ཅད་ཀྱིས་གུ་རུ་རིན་པོ་ཆེ་བཀའ་དྲིན་དྲན་དགོས་ཀྱི་རེད། གསོལ་བ་ཡང་བཏབ་དགོས་ཀྱི་རེད། ཨ་ནི་གསོལ་བ་བཏབ་ན་བརྒྱ་ཆ་བརྒྱ་ཕན་ཐོགས་ཡོང་གི་རེད། ཁྱེད་རྣམ་པ་ཐམས་ཅད་ལ། ལྷག་པར་དུ་དེ་ནི་གསོལ་བ་བཏབ་པར་བྱེད་པ་ལ་ང་ཚོ་འདྲ་བོ་བྱས་ན་ད་མི་ཉག་མི་ནག་འདྲ་བོ་བྱས་ན་རྟེན་གྱི་སྐོར་ར། གུ་རུ་རིན་པོ་ཆེ་སྐུ་པར་འདྲ་བོ། གུ་རུ་རིན་པོ་ཆེ་དགོན་པ་འདྲ་བོ། གུ་རུ་རིན་པོ་ཆེ་གི་མཆོད་རྟེན་འདྲ་བོ་ཡོད་ན་ཡང་གསོལ་བ་བཏབ་གི་རེད་བ། ཨ་ནི་གསོལ་བ་བཏབ་ན་ཨ་ནི་གཅིག་རྟེན་འདྲ་ཅིག་མེད་ན་ང་ཚོ་གསོལ་བ་བཏབ་ལོང་མི་འདུག་བརྗེད་འགྲོ་གི་འདུག་ཚང་མ། འདི་འདྲ་རེད། དེ་ཡས་དེ་ག་ཟེར་ན་ད་ཟངས་མདོག་དཔལ་རི་འདྲ་བོ་བྱས་ན་གསོལ་བ་བཏབ་ན་བརྒྱ་ཆ་བརྒྱ་ཕན་ཐོགས་ཡོང་གི་རེད། འདི་བླ་མ་གོང་མ་རྣམས་སུ་ལུང་བསྟན་ཡོད་རེད། ཨོ་དེ་འདྲ་འདྲ་བོ་རེད། ད་གུ་རུ་རིན་པོ་ཆེ་བཀའ་དྲིན་ང་ཚོ་དཔེ་ཆེན་པོ་རེད། ད་ང་རང་དེ་འདྲ་དྲན་གྱི་ཡོད། ཁྱེད་རྣམ་པ་ཐམས་ཅད་དེ་འདྲ་དྲན་གྱི་ཡོད་པ་ང་རེ་བ་བྱེད་ཀྱི་ཡོད་ལ། ཐུགས་རྗེ་ཆེ། ཨོ་རི་ས་བདུད་འཇོམས་རིན་པོ་ཆེ་དགོན་པ་ལ་གྲྭ་པ་ག་ཚོད་ཡོད་རེད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ངོས་ནས་ཆོས་ཕྱོགས་ཀྱི་ངོས་ནས་ག་རེ་ག་རེ་གནང་གི་ཡོད་ན། རེད་རེད། ད་ང་ཚོ་ཕ་གི་བདུད་འདུལ་རབ་བརྟན་གླིང་དགོན་པ་ལ་གྲྭ་པ་ཕལ་ཆེར་ད་ལྟ་100་ཙམ་ཡོད་རེད། ད་དེ་ནང་བཞུགས་བསྡད་མཁན་གཙོ་བོ་འདྲ་བོ་དེ་ང་རང་ཚོ་བལ་ཡུལ་ནས་ཡོད་རེད། ཨ་ནི་འབྲུག་ནས་ཡོད་རེད། འབྲུག་པ་ཕྲུ་གུ་ཡོད་རེད་པ། ཨ་ནི་ང་ཚོ་སྔོན་མ་འདྲ་བོ་བྱས་ན་མོན་རྟ་དབང་ནས་ཏོག་ཙམ་ཡོད་རེད། ད་ད་ལྟ་གཙོ་བོ་འདྲ་བོ་དེ་བལ་ཡུལ་བྱས་ནི་འབྲུག་ནས་འདྲ་བོ་རེད། ཡིན་ནའི་ཁོ་ཚོ་ཡག་ཐག་ཆོད་ཡོད་ལ། དཔེ་ཡག་པོ་ཡོད། སློབ་སྦྱོང་བྱས། དགོན་པ་གི་འཛིན་སྐྱོང་བྱས་རེད། མ་འོངས་པ་ལ་ས་སྐྱ་བསྟན་པ་ལ་ཡང་ཕན་ཐོགས་མཁན་བརྒྱ་ཆ་100་བྱ་ཡག་གི་རེ་བ་ང་རང་ཡང་ད་ག་རང་བྱས་ནས་ཤུགས་རྒྱབ་སྡོད་ཀྱི་ཡོད། ཁོ་ཚོས་སློབ་སྦྱོང་ཡག་པོ་གནང་གནང་བ་མ་ཟད་པའི་དེ་ནི་དགོན་པ་ནང་ལོགས་ལ་ཡ་ལོ་རེ་རེ་ལ་ཡ་དེ་ནི་སྒྲུབ་པ་ཚོགས་ཡ་རེད། སྒྲུབ་པ་དེ་དེ་ནི་གཙོ་བོ་འདྲ་བོ་དེ་དེ་ནི་ང་རང་ཚོ་འཛམ་གླིང་ཡོངས་ཀྱི་དེ་ནི་ཞི་བདེ་ཡོང་ཡ་དང་། ཆར་ཆུ་དུས་སུ་བབ་པ་ལོ་ཕྱུགས་རྟག་ཏུ་ལེགས་ལབ་ཡ་འདྲ་བོ་དེ་རེད། དེ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་ཆོས་བརྒྱུད་རིས་སུ་མ་ཆད་པའི་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་ལ་བོད་མི་རིགས་ཀྱི་བདེ་རྩ་ཟེར་ཡ་ཆེད་དུ་ལ་ལོ་རེ་རེ་སྒྲུབ་པ་དེ་འདྲ་ཚོགས་ཡ་ཡོད་རེད། དེ་ནས་དེ་དུས་གྲྭ་པ་དེ་ཚོ་ཧ་ཅང་གི་གྲ་སྒྲིག་གནང་གི་རེད། དེ་ནས་དེ་ཙམ་མ་ཡིན་པའི་བོད་ཟླ་4་པ་གི་སྟེང་ནས་བོད་ཟླ་3་པ་གི་ནང་ལོགས་ལ་རྟ་མགྲིན་ཡང་ཁྲོས་ཟེར་ནས་དེ་འདྲ་ཚོགས་ཡ་དེ་འདྲ་ཡོད་རེད། དེ་ཡང་སྔོན་མ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེའི་བཀའ་རེད། རྟ་མགྲིན་ཡང་ཁྲོས་ཟེར་ཡིན་གཅིག་མིན་གཅིག་གསུང་དགོས་འདུག་ག་ཅི་ན་ཨོ་རི་ས་དེ་ཡུལ་དེ་དེ་རྩུབ་པོ་ཡུལ་ལྷ་དེ་དེ་རྩུབ་པོ་འདུག་ཟེར་ནས་དེ་གི་ཆེད་དུ་ལ་དེ་ཚོགས་དགོས་འདུག་ཟེར་ནས་དེ་ནས་ཀེམ་གསུམ་པ་མི་མང་གི་སྦྱིན་བདག་གནང་ནས་སྒྲུབ་པ་དང་། རྟ་མགྲིན་ཡང་ཁྲོས་དང་བཀའ་འགྱུར་དུ་ཚང་མ་ང་ཚོ་ཀེམ་གསུམ་པ་མི་མང་གི་སྦྱིན་བདག་གནང་ནས་ཚོགས་ཀྱི་ཡོད་རེད། དེ་ནས་ཟླ་བ་4་པ་ནང་ལ་དེ་ནས་བཀའ་འགྱུར་ཚོགས་ཀྱི་རེད། རྒྱལ་བའི་བཀའ་འགྱུར་ཆ་ཚང་མ་བདག་སྤྲོད་ཁོ་རང་མར་ཀློག་ནས་དེ་ནས་བསྟན་འགྱུར་བྱས། དེ་ཙམ་མ་ཡིན་པའི་དེ་ནས་མདོ་ཐམས་ཅད་དེ་ཀློག་དེ་འདྲ་ཡོད་རེད། དེ་ནས་དྲུག་པ་ཚེས་བཞི་ཚོགས་གནང་གི་རེད། དེ་དགུ་པ་ལྷ་བབས་དུས་ཆེན་ཚོགས་གནང་གི་རེད། དེ་ནས་དགུ་གཏོར་ཚོགས་གནང་གི་རེད། ད་ཚོགས་པ་ཚོ་དེ་འདྲ་ཚེ་དེ་མི་ཀེམ་ནང་ལོགས་ལ་མི་གྲོངས་ན་འདྲ་མི་ན་ན་འདྲ་གྲྭ་པ་ཚོ་ཧ་ཅང་གི་ཡག་པོ་ཡོད། སློབ་སྦྱོང་ཡག་པོ་གནང་གི་ཡོད། དེ་ག་རེ་ཟ་ད་ད་ལྟ་ཟམ་གདོང་དཔལ་རི་བཞེངས་འདུག་ར་དུས་ལོ་5་ཕྱིན་ཚར་རོ། ཨ་ནི་ག་རེ་ཟ་ད་ད་དུང་ད་ལོ་ག་ཚོད་ལ་ཟམ་གདོང་དཔལ་རི་དེ་གྲུབ་ཀྱི་ཡོད་ན། ད་ད་ལྟ་དུས་ཚོད་བསམ་བློ་འགྲོ་ད་ན་མི་ལས་ཀ་བྱེད་མཁན་90་གོ་གྲངས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ད་ཐམས་ཅད་ལས་ཀ་བྱེད་མཁན་མང་ཆེ་བ་བལ་ཡུལ་ནས་རེད་ད། ཨ་ནི་ང་ཚོ་ལས་ཀ་བྱེད་མཁན་མང་ཆེ་བལ་ཡུལ་ནས་རེད། ད་ག་ལྟར་ལས་ཀ་མགྱོགས་པོ་ཞེ་པོ་བྱེད་ཀྱི་ཡོད་རེད། ད་གཙོ་བོ་གཙོ་བོ་དེ་ཚོ་ད་དཔལ་འབྱོར་རག་ལས་ཀྱི་ཡོད་རེད་བ་ལ། ཨ་ནི་ད་དཔལ་འབྱོར་གྱི་ཞེ་དྲག་དཀའ་ངལ་མ་བྱས་པ་བྱས་ན་ཧ་ལམ་ལོ་2་དང་ཕྱེད་ཀ་ལོ་3་ནང་ལོགས་ལ་ཡ་འགྲུབ་པའི་གི་རེ་བ་བྱེད་ཀྱི་ཡོད། དེ་ནས་འདི་སྐབས་སུ་སྒོ་འབྱེད་དང་། དེ་ནས་ཅིག་ག་རེ་ཟེར་ད་ང་རང་ཚོ་དུས་རྒྱུན་དུ་ནས་རྒྱབ་སྐྱོར་གནང་བསྡད་མཁན་ཐམས་ཅད་ཨ་ནི་མགྲོན་བརྡ་ཕུལ་བྱས་ནས་ཨ་ནི་མ་གི་ཨོ་རི་ས་ལ་ཡ་མཛད་སྒོ་དེ་བྱས་ནས་དེ་འདྲ་བྱས་ཡ་འཆར་གཞི་འདྲ་ཡོད། དེ་དུས་ཁྱེད་རང་ཡང་སླེབས་དགོས་རེད་ད། ཡིན་ད་ཡིན་ད་ཡ་བ། འདི་ཅིག་ཟེར་བ། དེ་ནས་ད་དེ་འདྲ་ཅིག་ཚར་མགྱོགས་པོ་མགྱོགས་པོ་ད་གྲུབ་པའི་ད་རེ་བ་བྱེད་ཀྱི་ཡོད། ད་བར་ཆད་མ་བྱུང་བ་བྱས་ན་ཁྱེད་རྣམ་པ་སྨོན་ལམ་འདྲ་བོ་བརྒྱབ་བྱས་ན་མྱུར་མྱུར་དུ་འགྲུབ་པའི་སྨོན་ལམ་ཡོད། དེ་འདྲ་ཡིན། ད་ད་ལྟ་ཞལ་འདེབས་གནང་དེ་ད་ལྟ་ཕུལ་དེ་ངེས་ཡོད་ར། དེ་ཚོ་ལ་དམིགས་བསལ་ཅིག་ཞུ་ཡོད་རུ་ཡིན་ན། རེད་སྙིང་རྗེ། ད་ཁོང་ཚོ་ངས་དུས་རྒྱུན་དུ་ལབ་ཀྱི་ཡོད། ཨ་ནི་ལྷག་པར་དུ་ད་ང་རང་གཙོ་བོ་འདྲ་བོ་དེ་ངའི་དགེ་ཕྲུག་ཚོ་རེད་ཤག་ཚ་ཁྲོས་མ་སྡོད་མཁན། ད་ང་ད་ཁྲོས་མ་བསླབ་འགྲོ་དུས་སྐབས་སུ་ལ་ཁྲོས་མ་སྡོད་མཁན་མང་པོ་ཡོད་རེད། སྦེ་ལ་ཀུ་པི་དང་ཧུན་སུར་དང་ད་ག་བ་ག་ས་ལ་གཞིས་ཆགས་མང་པོ་ནང་ལ་ཆོས་སྟོན་མཁན་མང་པོ་ཆགས་བསྡད་ཡོད་རེད་བ། ཨ་ནི་ཁོ་ཚོ་ལོ་རྟག་པར་ཞིག་ང་ལ་ཡ་རྒྱབ་སྐྱོར་བྱེད་གནང་གི་རེད། ད་ཁོ་ཚོ་གི་དགེ་བའི་བཤེས་གཉེན་ཟེར་ན་ང་ཆགས་བསྡད་དུས་ངས་ཁོ་རང་ཚོ་ལབ་ཀྱི་ཡོད། ཁྱེད་ཚོ་བསོད་བདེ་སྐམ་རེད་ལབ་ཀྱི་ཡོད། ག་རེ་བྱས་ནས་སྐམ་རེད་ལབ་དུས་སྐབས་སུ་ཁྱེད་ཚོ་དགེ་བའི་བཤེས་གཉེན་སྤྲང་པོ་ཅིག་ཐུག་བཞག་ལབ་ཀྱི་ཡོད། སྤྲང་པོ་སྤྲང་ནག་ཅིག་ཐུག་བཞག་ལབ། ག་དུས་ཡིན་ན་ཚུར་དེ་གཞན་པ་ཡིན་ན་བླ་མ་དེ་འདྲ་ཡིན་ན་ཚུར་གནང་གི་འདུག་བ། དེ་ང་ཚུར་གནང་ཡ་ཡོད་མ་རེད། ག་དུས་ཡིན་ན་ཚུར་ཞུ་བསྡད་པ་ར། ཁྱེད་ཚོ་དཔེ་བསོད་བདེ་སྐམ་པོ་རེད་བཤད་ངས་ལབ་ཀྱི་ཡོད། རྩེད་མོ་བྱས། ད་གང་ལྟར་གཙོ་བོ་སྙིང་རྗེ་ངའི་དགེ་ཕྲུག་ཚོ་རེད། དེ་ནས་ང་རང་ཚོ་ཨོ་རི་ས་ནས་ཐོན་པའི་ད་གཞིས་ཆགས་ནས་ཕར་ཕྱི་རྒྱལ་ཁག་ལ་ཕར་འགྲོ་བཞག་རྒྱུ། ད་སུད་སི་རེད། ཧྥ་རན་སི་རེད། ཁེ་ན་ཌ་རེད། ཨ་མེ་རི་ཀ་རེད། གཞིས་ཆགས་ནས་ད་མང་པོ་ད་ཡོད་མ་རེད། ཉུང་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 ཡོད་རེད། ཁོང་ཚོ་ཁ་ཤས་རེད། ད་པུ་ར་ད་སྙིང་རྗེ་དུས་ཚོད་མི་འདུག་པ། ཁ་ཤས་ལ་དུས་ཚོད་འདུག་ཁ་ཤས་ལ་དུས་ཚོད་མི་འདུག་གང་ལྟར་ད་ཁ་ཤས་དུས་ཚོད་མེད་ན་བའི་དུས་ཚོད་བཏོན་ནས་ང་ལ་ཡང་རྒྱབ་སྐྱོར་གནང་བྱས་ཁ་ཕུ་རུ་བྱས་ནས། ད་ང་ལ་མིང་དང་དེ་སྐད་གྲགས་ཆེན་པོ་གང་ཡང་ཡོད་མ་རེད་དེ། ཡིན་ནའང་བཟོ་ལྟ་ཟེར་གང་ཡང་ཡོད་མ་རེད། ད་ནི་ང་རང་ཚོ་ཨོ་རི་ས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེའི་དགོན་པ་བརྩིས་ནས། ཨ་ནི་དགོན་པ་གི་བླ་མ་ལ་ཡང་མཐོང་བཞག་ནས། ད་ཅིག་སོ་སོ་གི་ཨོ་རི་ས་གཞིས་ཆགས་ནས་བླ་མ་རེད་ཟེར་དེ་འདྲ་བྱས་ནས་ཁོ་ཚོས་ང་ལ་རོགས་པ་གནང་བསྡད་ཀྱི་ཡོད་དུས། ཁྱེད་རྣམ་པ་ཐམས་ཅད་ལ་ད་རེས་དྲ་རྒྱ་འདིའི་བརྒྱུད་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཡོད། དེ་ནས་ཡང་ཨོ་རི་ས་ཙམ་མ་རེད། ཡང་གཞན་པ་དེ་འདྲ་ཡང་ཡོད་རེད། ད་ལྟ་བལ་ཡུལ་དང་འབྲུག་དང་ཁ་ཤས་དེ་འདྲ་གནང་གི་འདུག་ཁྱེད་རྣམ་པ་ཡིན་ནའི་བས་ང་རང་ཚོ་100%ལས་འཕྲོ་ཡོད་པའི་རྟགས་རེད་ལ། ང་རང་ཚོ་ད་གུ་རུ་རིན་པོ་ཆེ་རེད་བ་ལ། ཐམས་ཅད་ང་རང་ཚོ་སྐྱབས་གནས་དེ་གུ་རུ་རིན་པོ་ཆེ་ཡིན་དུས། ང་རང་ཚོ་གི་ལས་འཕྲོ་ཡོད་པ་དང་གཅིག་གིས་ང་རང་ཚོའི་ཚེ་སྔོན་མ་གི་སྨོན་ལམ་བཏབ་པ་ལ་འབྲས་བུ་ལ་བརྟེན་ནས་ང་ཚོ་འབྲེལ་བ་ཆགས་པ་འདྲ་བོ་རེད། ཁ་སང་སྔོན་མ་ང་ཁེ་ན་ཌ་ལ་ཚར་གཅིག་འགྲོ་བ་ཡིན། ཨ་མ་ཁ་ཤས་ཨོ་རི་ས་ནས་མ་རེད་ལ། ཡིན་ཨ་མ་ཁ་ཤས་ཆུ་ཚོད་7་བརྒྱད་ཅིག་ང་ཚོར་སླེབས་སོང་། ཁ་བཏགས་དང་དེ་འདྲ་འཁྱེར་ནས། ཨ་ནི་ཁྱེད་ཨོ་རི་ས་ནས་རེད་པ། ཟངས་མདོག་དཔལ་རི་བཞེངས་ཀྱི་ཡོད་རེད་པ་ཟེར་ནས། ང་ལ་པེ་ཤག་དེ་འདྲ་ཕུལ་དགོས་འདུག་ང་ངོ་བོ་མི་ཤེས། ཁོང་ཚོ་ང་ཚོ་བོད་པ་རེད་ཤག་སྟོད་པ་དེ་འདྲ་རེད་ཤག་ཟེར་ནས། ཨ་ནི་སྨོན་ལམ་ཞུ་རྒྱག་དུས་ཁྱེད་སྐུ་ཚེ་རིང་བ་ཤོག་ཁྱེད་གུ་རུ་རིན་པོ་ཆེ་གི་བསྟན་པ་ལ་དེ་འདྲ་ཞབས་ཕྱི་ཞུ་གནང་གི་འདུག་ཟེར་ནས་སྐུ་ཚེ་རིང་བ་ཤོག་འདི་འདྲ་གནང་མཁན་དེ་འདྲ་འདུག་ལ། ད་འདི་དང་འདི་འདྲ་བའི་མང་པོ་རེད། ད་ཁྱེད་རྣམ་པ་ཐམས་ཅད་ལ་ང་ད་མིང་འབོད་ཐུབ་ན་མང་པོ་དུས་ཚོད་འགག་འགྲོ་ར་ལ། དེ་ཡིན་དུས་ཐམས་ཅད་ལ་ངས་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡིན་ད་ལ། རེད་བ། གུ་རུ་རིན་པོ་ཆེ་གིས་དེ་ནས་མཐའ་མ་ང་རང་ཚོ་ཐམས་ཅད་གུ་རུ་རིན་པོ་ཆེ་ཟངས་མདོག་དཔལ་རི་ལ་སྐྱེ་བར་སྨོན་ལམ་ཞུ་གི་ཡོད། རེད་བ། ཨ་ནི་འདས་པའི་རིང་སྐབས་སུ་ལས་བར་ཆད་ཐམས་ཅད་ཞི། འོ་ཡ། ཨ་ནི་ནད་མེད་ཚེ་རིང་། ཨ་ནི་ཤི་ཚར་བའི་རྗེས་སུ་ཡིན་ན་པའི་ཟངས་མདོག་དཔལ་གྱི་རི་ལ་སྐྱེ་བ་སྐྱེ་ཡས་ཀྱི་སྨོན་ལམ་ཡང་རྒྱབ་ཀྱི་ཡིན་ལོ། དེ་ནས་ཁྱེད་རྣམ་པ་ཐམས་ཅད་ག་བ་ལ་བཞུགས་ཡོད་ན་སྐུ་གཟུགས་ཐུགས་ཅག་གནང་། སེམས་པ་སྐྱིད་པོ་བྱས་ནས་བསྡད། ཨ་ནི་དུས་རྟག་ཏུ་གུ་རུ་རིན་པོ་ཆེ་ལ་གསོལ་བ་སྨོན་ལམ་ཡག་པོ་བཏབ་ཤོག་ཞོགས་ཀས་བཏབ་ཀྱི་ཡོད་ན། དགོང་དག་བཏབ་ཀྱི་ཡོད་ན། ཉིན་གུང་བཏབ་ཀྱི་ཡོད་ན། དྲོ་ངེ་དྲོ་ངེ་བཏབ་ཀྱི་ཡོད་ན། ཉལ་ངེ་ཉལ་ངེ་བཏབ་ཀྱི་ཡོད་ན། ཟ་ངེ་ཟ་ངེ་བཏབ་ཀྱི་ཡོད་ན། གང་ལྟར་བཏབ་ཤོག་ཨ་ལོ། སོ་སོ་ལས་ཀྱི་བསྐོས། ད་སོ་སོ་གི་ལྷ་སྐལ་རེད། དེ་ཡིན་དུས་100%བྱིན་རླབས་ཡོང་གི་རེད་ད། ང་ཚོ་ཟངས་མདོག་དཔལ་རི་ད་ང་རང་ཚོ་ངོས་ནས་ད་ཞལ་འདེབས་རྒྱག་ཡས་ཀྱི་ད་འདོད་པ་འདྲ་ཡོད་ན་ཡོད། ད་ཁ་ཤས་དཔལ་འབྱོར་ཡོད་མཁན་རེད་ར། ཁ་ཤས་དཔལ་འབྱོར་མེད་མཁན་འདྲ་ཡོད་ར། སྙིང་རྗེ་ཁོ་རང་ཚོ་ད་ཞལ་འདེབས་ཕུལ་འདོད་ཡོད་རེད་དེ། ཡིན་ནའི་སྙིང་རྗེ་ད་དཔལ་འབྱོར་གྱི་རྒྱབ་སྐྱོར་མེད་དུས་མི་འདོད། ཕུལ་སྟངས་འདྲ་ད་ཅིག་ཡོད་ན། དཔལ་འབྱོར་ཡོད་མཁན་དང་མེད་མཁན་བར་ཕུལ་སྟངས་འདྲ། ད་ཟངས་མདོག་དཔལ་རི་ཟེར་ཡ་དེ་ཞལ་འདེབས། ད་དཔལ་འབྱོར་ཡོད་མཁན་ཡིན་ན་འདྲ། དཔལ་འབྱོར་མེད་མཁན་ཡིན་ན་འདྲ། ཞལ་འདེབས་ཕུལ་སྟངས་འདྲ་བོ་གཅིག་འདྲ་བོ་རེད། ལུས་ཀྱི་ངོས་ནས་གཅིག་ཕུལ་ཡ་ཅིག་རེད། ངག་གི་ངོས་ནས་གཅིག་ཕུལ་ཡ་ཅིག་ཡིད་ཀྱི་ངོས་ནས་གཅིག་ཕུལ་ཡ་ཅིག་རེད། དེ་ལུས་ཀྱི་ངོས་ནས་དེ་ནས་སོ་སོའི་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད། སོ་སོ་དཔལ་འབྱོར་ཡོད་ན་ཨ་ཅང་ཅང་ཕུལ་དགོས་རེད་བ། ད་སོ་སོ་དཔལ་འབྱོར་མེད་མཁན་ཡིན་ན་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་གི་ད་ཅིག་ཨོ་རི་ས་འདྲ་བོ་བྱས་ན་ང་རང་ཚོ་སོ་སོ་གི་ལུས་ཀྱི་ངོས་ནས་ལས་ཀ་བྱས་དེ་འདྲ་ཡོད་རེད་བ། དེ་འདྲ་འདྲ་བོ་རེད། དེ་ནས་དཔེ་འདྲ་བོ་བྱས་ན་ཕྱི་རྒྱལ་ལ་བསྡད་མཁན་འདྲ་བོ་བྱས་ན་ལས་ཀ་བྱེད་ཀྱི་ཡོད་ར། ལས་ཀ་བྱེད་ཀྱི་ཡོད་དུས་ད་ལས་ཀ་ཆུ་ཚོད་འདྲ་བོ་ལས་ཀ་བྱེད་ཀྱི་ཡོད་ར། དེ་ལུས་ཀྱི་ངོས་ནས་ལས་ཀ་བྱས་ནས་ཆུ་ཚོད་1ལས་ཀ་ང་ཨེག་སི་ཊྲ་བྱེད་ཀྱི་ཡིན་ཟེར། དེ་ངའི་པེ་ཤ་དེ་ཟངས་མདོག་དཔལ་རི་ལ་ཕུལ་གྱི་ཡིན་ལབ་ཡ་དེ་འདྲ་ཡོད་ར་བ། ད་ལུས་ཀྱི་ངོས་ནས་ག་ལ་རྒྱབ་ཀྱི་ཡོད་རེད་བ། དེ་ནས་འགའ་ཤས་ཡང་ཐ་མག་དེ་འདྲ་འཐུང་གི་འདུག་བ། ཐ་མག་འཐུང་མཁན། ཐ་མག་འཐུང་མཁན་ཡིན་ན་ངས་འདི་ཟླ་བ་དེ་ཐ་མག་བཅད་འཐུང་གི་མེད་ལབ་ཡ་དེ་འདྲ་ཡོད་རེད། འདི་ཐ་མག་པེ་ཤ་དེ་ང་ཟངས་མདོག་དཔལ་རི་ལ་ཕུལ་གྱི་ལབ་ཡ་དེ་འདྲ་ཡོད་རེད་བ། དེ་ཡང་ལུས་ཀྱི་འབྲེལ་བ་ཆགས་བསྡད་ཡོད་རེད། དེ་ནས་འགའ་ཤས་ཤ་དཔེ་དགའ་བོ་རེད་བ། ཤ་དཔེ་དགའ་བོ། ཤ་དཔེ་དགའ་བོ་ཡོད་དུས་ཡང་ཤ་དེ་ཕར་ཡང་མཚམས་བཞག་ནས། ཡང་དེའི་ཤ་དེ་གི་ཚབ་ལ་དེ་པེ་ཤ་དེ་ཨ་ནི་ཡང་ཕར་ཕུལ། ད་དེ་ཡང་ལུས་ཀྱི་ངོས་ནས་བྱས། དེ་ནས་ངག་གི་ངོས་ནས་བསམ་བློ་བཏང་ན་ཨ་ནི་ད་ཁ་ཤས་གཟུགས་པོ་འགྲོ་མ་ཐུབ་པ་ཡོང་སྲིད་པ་རེད། དེ་ལ་ངག་གི་ངོས་ནས་ཡང་མི་དེ་ཚོ་ལ་ལབ་ནས་ཨ་ནི་ཨོ་རི་ས་ལ་ཡ་ཟངས་མདོག་དཔལ་རི་བཞེངས་ཀྱི་ཡོད་རེད་ཟེར། དེ་ལ་ཞལ་འདེབས་ཕུལ་ཐུབ་ན་ཡག་པོ་ཡོད་རེད་ད་ཟེར་ལབ་ནས་གཅིག་གཅིག་ལ་ངོ་ཤེས་པ་ཡོད་རེད། སོ་སོ་སྤུན་ཀྱག་ཡོད་རེད། གྲོགས་པོ་ཡོད་རེད། གྲོགས་མོ་ཡོད་རེད། ཡོད་རེད་བ། ད་དེ་ཚོ་ལ་ཡ་ སྒོར་མོ་10་མ་ཞིག་མེད་ན་བའི་རྟེན་འབྲེལ་འདྲ་བོ་བྱས་ནས་ད། ང་ཚོ་ཐིགས་པ་བསགས་པའི་རྒྱ་མཚོ་རེད་ཟེར་ལ། སྒོར་མོ་གཅིག་བླུགས་བཞག་ན་བའི་གཅིག་པ་གཅིག་རྐྱང་རེད་བ། ཟངས་མདོག་དཔལ་རི་ཇི་སྲིད་ག་རེ་ཟེར་བ་འཁོར་བ་མ་སྟོངས་གི་བར་དུ་གནས་པ་འདྲ་བོ་བྱས་ནས་ད་ཅིག་ག་ཚོད་གནས་ཀྱི་ཡོད་ན་དེ་བར་དུ་དགེ་བ་གནས་བསྡད་ཀྱི་རེད་བ། འདི་འདྲ་ཡིན་དུས་དེ་མི་དེ་ཚོ་ལ་ཡ་འགྲེལ་བཤད་རྒྱག་ཡ་ཆོད་རེད་བ། འདི་ངག་གི་ངོས་ནས་ཅིག་དེ་ནས་ཡིད་ཀྱི་ངོས་ནས་བསམ་བློ་འདྲ་བོ་བཏང་ན་ག་དུས་ཡིན་ན་སྨོན་ལམ་བྱས་རེད། ད་ཨོ་རི་ས་ཟངས་མདོག་དཔལ་རི་བཞེངས་ཀྱི་འདུག་བར་ཆད་མི་ཡོང་ཤོག་ཟེར་ལབ་ནས་སྨོན་ལམ་བྱས་རེད། ཨ་ནི་ཟངས་མདོག་དཔལ་རི་མྱུར་ནས་མྱུར་དུ་འགྲུབ་ནས། དེ་ནས་དེ་ཟངས་མདོག་དཔལ་རི་དེ་གིས་དེ་ནས་སེམས་ཅན་མང་པོ་ཅིག་ལ་ཕན་པ་ཤོག་ཅིག་དེ་ནས་གུ་རུ་རིན་པོ་ཆེ་གི་བསྟན་པ་དེ་ཇི་སྲིད་ད་འཁོར་བ་མ་སྟོངས་ཀྱི་བར་དུ་ལ་གནས་པར་ཤོག་ཅིག་ཟེར་ནས་ག་དུས་ཡིན་ན་སེམས་པ་ནས་རྗེས་སུ་ཡི་རང་བྱེད་ཡ་ཅིག་རེད་བ། དེ་ཡིད་ཀྱི་ངོས་ནས་ད་མཆོད་པ་བྱེད་ཀྱི་ཡོད་རེད། ད་དེ། དཔལ་འབྱོར་ཡོད་མཁན་ཡིན་ན་འདྲ། དཔལ་འབྱོར་མེད་མཁན་ཡིན་ན་སྟབས་བདེ་པོ་འདྲ་བོ་རེད། ད་ཡང་དཔལ་འབྱོར་ཡོད་མཁན་འདྲ་བོ་ཁ་ཤས་ལ་བསམ་བློ་འདྲ་བོ་བཏང་ན་ཡང་ད་ལྟ་ཟངས་མདོག་དཔལ་རི་ནང་ལ་སྐུ་བཞེངས་ཡ་དེ་འདྲ་ཡོད་རེད། ང་སྐུ་གཅིག་ལ་ངས་སྦྱིན་བདག་བྱེད་ཀྱི་ལབ་ཡ་འདྲ་བོ་དེ་རེད། ང་སྒེའུ་ཁུང་ལ་སྦྱིན་བདག་བྱེད་ཀྱི་ལབ་ཡ་འདྲ་བོ་དང་། ང་སྒོ་ལ་སྦྱིན་བདག་བྱེད་ཀྱི་ལབ་ཡ་འདྲ་བོ་དང་། དེ་ནས་ཡང་ང་གློག་གི་སྦྱིན་བདག་བྱེད་ཀྱི་ལབ་ཡ་རེད། ང་ཚོན་གྱི་སྦྱིན་བདག་བྱེད་ཀྱི་ལབ་ཡ། ང་དཀྱིལ་འཁོར་གཅིག་གི་དཀྱིལ་འཁོར་66་གྲངས་ཡོད་ར། དཀྱིལ་འཁོར་གཅིག་གི་སྦྱིན་བདག་བྱེད་ཀྱི་ལབ་ཡ་འདྲ་བོ་དང་། ང་ཕ་མ་གྲོངས་སོང་། དེ་ནས་ཕ་མ་གི་ཆེད་དུ་ལ་ང་སྐུ་གཅིག་སྦྱིན་བདག་བྱེད་ཀྱི་ལབ་ཡ་འདྲ་བོ་དང་། དེ་ཙམ་མ་ཡིན་པའི་ད་ང་རང་ད་དེ་རིང་ཏོག་ཙམ་རིང་པོ་ཆགས་འགྲོ་གི་འདུག་མ་གཏོགས། ད་ང་རང་ལ་བསམ་བློ་འདྲ་བོ་འཁོར་ན་ད་ཅིག་ཞུ་ཤེས་ན་མ་འགྲིག་པ་གང་མི་འདུག་ང་ཚོ་དཔེ་འདྲ་བོ་བྱས་ན་ང་ཚོ་མི་ཚེ་གཅིག་གི་ནང་ལོགས་ལ་ཕ་མ་ཙམ་མ་དྲིན་ཡོད་རེད། བཀའ་དྲིན། ཕ་མ་གི་བཀའ་དྲིན་གསོ་ཡ་གི་ཆེད་དུ་ལ་གཅིག་བྱས་ནས། དེ་ནས་རང་གི་དགེ་བའི་བཤེས་གཉེན་གྱི་བཀའ་དྲིན། རང་བཟའ་ཚང་གི་བཀའ་དྲིན། རང་གི་སྤུ་གུ་གི་བཀའ་དྲིན། ང་ཚོ་ཆོས་ནང་ག་རེ་གསུང་གི་ལབ་ན་བཀའ་དྲིན་ཡིན་གཅིག་མིན་གཅིག་དྲན་དགོས་རེད་གསུང་གི་ཡོད་རེད། དེ་བཀའ་དྲིན་དྲན་འོང་དུས་སྐབས་སུ་དེ་བཀའ་དྲིན་དྲན་ན་ད་ཅིག་དེང་སང་དུས་ཚོད་ལ་ད་བཀའ་དྲིན་འཇལ་ག་འགྲོ་དུས་དགེ་རྒན་གཤེགས་ཚར་རེད། ཕ་མ་གཤེགས་ཚར་རེད། རེད་བ། བཟའ་ཚང་ཡང་གྲོངས་ཚར་རེད། ཨ་ནི་སྤོ་བོ་བཀའ་དྲིན་ཆེན་པོ་ཡིན་ལབ་མཁན་སྤོ་བོ་གཤེགས་ཚར་རེད། འགྱོད་པ་ཡོད་རེད། ང་བཀའ་དྲིན་གསོ་ཐུབ་མ་སོང་ལབ་ནས། དེ་འདྲའི་ཡིན་དུས་ཀ་དེ་འདྲ་མང་པོ་འདུག་མི། དེ་འདྲ་ཡིན་ན་བས་དེ་ཚོ་གི་ཆེད་དུ་ལ་ང་ཕ་མ་བཀའ་དྲིན་གསོ་ཡ་ཆེད་དུ་ལ་ངས་གུ་རུ་རིན་པོ་ཆེ་སྐུ་གཅིག་བཞེངས་ཀྱི་ཡིན། ང་ཕ་མ་བཀའ་དྲིན་གསོ་ཡ་ཆེད་དུ་ང་རྗེ་བཙུན་སྒྲོལ་མ་སྐུ་གཅིག་བཞེངས་ཀྱི་ཡིན། ང་ཕ་མ་དགེ་བའི་བཤེས་གཉེན། ང་དགེ་རྒན་ང་ལ་ཀ་ཁ་ག་ང་བསླབས་སོང་། ང་ལ་ABCD བསླབས་སོང་། དགེ་རྒན་ཁོང་དཔེ་བཀའ་དྲིན་ཆེན་པོ་ཡིན། ལྟ་ག་འགྲོ་དུས་ནི་དགེ་རྒན་གཤེགས་ཚར་འདུག་ང་བཀའ་དྲིན་གསོ་ཐུབ་མ་སོང་ལ་འགྱོད་པ་མ་ཡིན་པ་བྱས་ནས་ང་དགེ་རྒན་གྱི་ཆེད་དུ། དགེ་རྒན་མིང་གི་ཆེད་དུ་ལ། དགེ་རྒན་ཁོ་རང་གི་མཚན་གྱི་ཆེད་དུ་ལ་ངས་དཀྱིལ་འཁོར་ཅིག་བཞེངས་ཀྱི་ཟེར། དེ་འདྲ་ཡང་བྱེད་མ་ཆོག་པ་ཡོད་མ་རེད། འགྲིག་གི་ཡོད་རེད། ཡང་དེ་འདྲ་ཅིག་ཕུལ་འགྲོ་ཟེར་ན། ཨ་ནི་ཡང་ཕ་གིར་ཁོ་རང་གི་བཀའ་དྲིན་ཡང་ཟེར། རང་ཉིད་ཚོགས་ཡང་ས། ཕ་གིར་ཕུལ་ས་ཡུལ་དེ་བས་དེ་ནི་དགོན་པ་གཅིག་ལ་བསམ་བློ་འདྲ་བོ་བཏང་ན་ད། དགོན་པ། ད་དེང་སང་བོད་པ་གི་ནང་ལོགས། བོད་པ་སྤྱི་ཚོགས་ནང་ལོགས་ལ་དགོན་པ་དང་བླ་མ་ཟེར་དུས་སྐབས་སུ་ལ་དཔེ་ཆོས་ཚོགས་མང་པོ་ཡོད་མཁན་འདྲ་བོ། སློབ་མ་མང་། ད་ང་འདྲ་བོ་བྱས་ན་དམིགས་བསལ་ཆོས་ཚོགས་ཡོད་མ་རེད་བ། ཆོས་ཚོགས་གང་ཡང་མེད། ཨ་ནི་ག་པར་འགྲོ་ན་ད་མི་རེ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 ་ཐུག་ནས་ལག་པ་ཐལ་མོ་འདྲ་བོ་ཐལ་མོ་འདྲ་སྦྱར་བྱས་ཐུག་བྱས་སྐད་ཆ་བཤད་བྱས་ནས། ཨ་ནི་ཞལ་འདེབས་འདྲ་བོ་ཏིས་ཏིས་རག་ནས་བཞེངས་བསྡད་ཀྱི་ཡོད་དུས། ཁྱེད་རྣམ་པ་གིས་དེ་འདྲ་ཅིག་རོགས་པ་གནང་གི་གནང་མཁན་ཡོད་ན། དངོས་གནས་ཁོ་རང་ཕ་གིར་ལབ་པའི་ཁ་ཡོད་ལག་ཡོད་ཕན་ཐོགས་ཡོང་གི་འདུག་བ་ལ། འོ་དེ་འདྲ་རེད། དེ་ནས་གཅིག་ནས་ག་རེ་བསམ་བློ་བཏང་གི་ཟེར་ན། དེང་སང་དགོན་པ་དཔེ་མང་པོ་རེད། དགོན་པ་དཔེ་མང་པོ་འདུག་དེ་དགོན་པ་མང་པོ་ཡོད་ནས་བས་དེ་ནས། ཕྱི་རྒྱལ་གྱི་སྦྱིན་བདག་དང་། ཨ་ནི་རྒྱ་གི་སྦྱིན་བདག་དེ་འདྲ་ཡོང་གི་འདུག་བ། ད་ཟངས་མདོག་དཔལ་རི་དེ་ང་རང་ཚོ་བོད་པ་རང་གིས་བཞེངས་ཡ་འདྲ་བོ་ཞིག་རེད་རེད། ངས་དེ་ཅི་དེ་ལབ་དེ་གི་དེ་འདྲ་འཇོག་དེ་འཇོག་འགྲོ་དགོས་རེད། ད་དེ་ཕྱི་ད་ཕྱི་རྒྱལ་དེ་ཚང་མ་རེད་བ། ཡིན་ནའི་དེ་ང་ལ་ད་ལྟ་བར་དུ་ཕུལ་བསྡད་མཁན་མང་ཆེ་ཡང་ད་བརྒྱ་ཆ་95འམ་97ཟེར་ན་འགྲིག་གི་རེད། བོད་པ་རང་རེད་ཁོ། བོད་པ་རང་རེད། ཕྱི་རྒྱལ་དམིགས་བསལ་ཞེ་དྲག་མེད། བོད་པ་རང་གིས་ཕུལ་བཞག་ཅིག་ཤ་སྟག་འདྲ་བོ་ཅིག་ཡིན། འདི་ཡོད་དུས་དམ་ལ་བསམ་བློ་བཏང་བ་དེ་ང་ལ་ཡང་ཕུལ་བསྡད་མཁན་ཚང་མ་བོད་པ་ཡོད་དུས་བོད་པ་ཁོ་རང་རང་གིས་དེ་ནི་ཟངས་མདོག་དཔལ་རི་བཞེངས་སོང་བསམ་པ་འདྲ་བོ་དེ་འདྲའི་བློ་ཅིག་ཡོང་གི་འདུག་ད་གཙོ་བོ་དེ་རེད། དེ་ནི་ད་གཙོ་བོ་དེ་ད་ང་རང་ཚོས་པེ་ཤག་ཕུལ་ཚར་བའི་རྗེས་སུ་ག་རེ་བྱེད་ཀྱི་ཡིན་ན། དེ་ནི་ང་ཚོས་སྨོན་ལམ་རྒྱ་ཆེན་པོ་རྒྱག་དགོས་རེད། སྨོན་ལམ་དཔེ་རྒྱ་ཆེན་པོ་རྒྱག་དགོས་རེད། སྨོན་ལམ་ནང་ལོགས་ལ་དེ་ནི་སྨོན་ལམ་དེ་གཙོ་བོ་ད་ནི་ད་ང་རང་ཚོ་སངས་རྒྱས་བསྟན་པ་ལ་ཟེར་ན་ད་ད་ལྟ་ང་རང་འདི་ལས་ཀྱི་རེད་བ། བོད་ནང་ལོགས་ལ་སངས་རྒྱས་ཀྱི་ཆོས་དེ་དུས་རབས་བརྒྱད་པ་ནས་ཡོང་རེད། 8th century ནང་ལོགས་ལ་བོད་ལ་ཆོས་དེ་བསྟན་པ་དར་རེད། ཨ་ནི་བོད་ལ་ཡང་ཆོས་བསྟན་པ་དར་འོང་དུས་སྐབས་སུ་ལ་དུས་རབས་10པ་11ནང་ལོགས་ལ་རྒྱ་གར་དང་ག་བ་ག་ས་ལ་ནང་པ་གི་བསྟན་པ་དེ་ཉམས་སོང་རེད། ཡིན་ནའི་ནང་པ་གི་བསྟན་པ་དེ་བོད་ནང་ལོགས་ལ་ད་ལྟ་བར་དུ་དུས་རབས་21བར་དུ་བོད་པ་མི་གི་ད་རྒྱུས་ཡོད་རེད་ད། འདི་འདྲ་ཡིན་དུས་སྐབས་སུ་ལ་ད་དེང་སང་དུས་ཚོད་བསམ་བློ་འདྲ་བཏང་ན་ད་ང་རང་ཚོ་བོད་ཆོས་བོད་པ་ཕྲུ་གུ་ཚོ་ཅིག་ཡོད་ད་ཆོས་བྱེད་མཁན་ཡོད་མ་རེད་པ། ཆོས་བྱེད་མཁན་མེད་དུས་སྐབས་སུ་ལ་ད་ཟེར་ན་ཆོས་ཟེར་དེ་ང་ཚོ་ཐམས་ཅད་ཀྱི་ལས་འགན་རེད་པ། ཆོས་དང་སྲིད་གཉིས་ཆ་ང་ཚོས་སྐྱོང་དགོས་ཀྱི་རེད། དེ་ཡིན་དུས་ད་དེང་སང་དུས་ཚོད་ལ་ང་ཚོ་ཆོས་གང་ལ་ང་ཚོ་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ཟེར་ན་ང་རང་ཚོའི་ལས་འགན་རེད་གོ། ད་དེ་ནས་ནི་ ཡང་ད་དུང་འཁྱེར་དགོས་ར། མི་རབས་ཁ་ཤས་ང་ཚོ་སྤོ་སྤོ་དང་རྨོ་རྨོ་ཚོ་གིས་ཡག་པོ་བྱུང་བ་རེད། ད་ང་ཚོ་གི་དུས་ཚོད་དེ་ལ་ང་ཚོ་ས་སྐྱ་བསྟན་པ་ལ་ཞབས་ཏོག་ག་ཚོད་ཞུ་ཐུབ་ཀྱི་འདུག་ག་ཚོད་ཞུ་གི་ཡོད། ད་རང་གི་སྤུ་གུ་ངོས་ནས་ད་བྱེད་ཐུབ་ཡོད་མ་རེད་དེ། ཡིན་ནའི་ད་ཕ་གི་ལ་ཡ་ད་ས་སྐྱ་བསྟན་པ་བྱེད་ཐུབ་མཁན་ཡིན་ན་དེ་ལ་ཡ་སོ་སོའི་ངོས་ནས་ཞལ་འདེབས་འདྲ་ཅིག་ཕུལ་ན། ངེད་ཀྱི་སྤུ་གུ་གིས་ས་སྐྱ་བསྟན་པ་ལ་བྱེད་ཐུབ་མ་ཐུབ་དེ་ཡིན་ནའི་ད་ང་རང་གི་བསོད་ནམས་ཏིས་ཡིན་པའི་རྐྱེན་གྱིས་དེ་ནི་ང་སོ་སོའི་གོ་ས་སྐྱ་བསྟན་པ་གི་ཆེད་དུ་ལ་ངས་གུས་ཞབས་ཀྱི་ག་ལ་བར་ད་ས་སྐྱ་བསྟན་པ་གནས་པར་བྱེད་པ་ལ་ངས་དེ་འདྲ་ཅིག་ཕུལ་ཐུབ་སོང་ཟེར་རང་དགའ་བ་སྒོམ་དགོས་ཀྱི་ཟེར། ཁ་ཅིག་བསྟན་པ་གནས་དགོས་ཀྱི་རེད་བ། དེ་བསྟན་པ་གནས་པར་བྱེད་པ་ལ་མཐུན་རྐྱེན་མང་པོ་ཅིག་དགོས་ཀྱི་འདུག་བ། འོ་དེ་འདྲ་འདྲ་བོ་རེད་ལ། ད་དེ་འདྲ་ཡོད་དུས་སྐབས་སུ་ད་དེ་འདྲའི་བསམ་བློ་བཏང་ཡ་ཡོད་རེད། ད་བསམ་བློ་བཏང་སྟངས་དཔེ་མང་པོ་རེད་ལ། འོ་དེ་འདྲ་རེད། ད་དེ་འདྲའི་བསམ་བློ་འདྲ་བོ་བཏང་ན། 100%་རང་གིས་ཕུལ་ཚར་བའི་རྗེས་ལ་དགའ་བ་100%་ཡོང་གི་རེད། ཨ་ནི་དེ་ནི་ད་དེ་རིང་ང་ཚོ་ས་ཐོག་པར་རིས་ཀྱི་སྐད་ཆ་བཤད་བྱས་ང་དཔེ་དགའ་པོ་བྱུང་། ཨ་ནི་དེ་ནི་ཁྱེད་རྣམ་པ་གིས་དེ་ནི་ས་ཐོག་པར་རིས་ལ་རྒྱབ་སྐྱོར་གནང་མཁན་དང་དེ་འདྲ་སུ་ཡོད་ན། ད་བརྙན་ཐུང་ད་དེ་ནས་བརྙན་ཐུང་དེ་ནས་སུ་མཇལ་བ་བྱས་ནས་ད་ཡང་ཕུལ་འདོད་དེ་འདྲ་ཡོད་ན། ཨ་ནི་དགོན་པ་གི་ད་ལྟ་ང་རང་ཚོ་ཁ་བྱང་རེད། ང་ཚོ་ཝེབ་སའིཊ་ཡོད་རེད་ལ། ཝེབ་སའིཊ་ནང་ལ་གཟིགས་ན་འགྲིག་གི་རེད། ཨ་ནི་ང་ཚོ་དགོན་པ་གི་ད་ལྟ་ཕེ་སི་བུག་དེ་འདྲ་ཡོད་རེད། ད་འདི་ནང་ལོགས་ལ་བས་ང་ཚོ་གི་ཏིས་ཏིས་བླུགས་བསྡད་ཀྱི་ཡོད་རེད། འདི་འདྲ་བྱས་ནས་བླུགས་ནས་དེ་ཁྱེད་རྣམ་པ་གཟིགས་ན་འགྲིག་གི་རེད། ཨ་ནི་དེ་ཕལ་ཆེར་རྗེས་ལ་ཕྱིན་གྱི་བ་ལ་མིང་བླུགས་ཤིང་འགྲིག་གི་རེད་པ། བ་ལ་ངས་སྤྲད་ཤིང་རེད་ལེན་རེད། ད་ང་དེ་ད་ལས་ཡུ་ཊུབ་ནང་དེ་སྐད་ཆ་བཤད་ཐེངས་མ་དང་པོ་རེད། དེ་ངའི་ངོས་ནས་སྐད་ཆ་བཤད་སྟངས་འདྲ་བོ་དང་ཡང་མ་འགྲིག་པ་དེ་འདྲ་གང་བྱུང་ཡོད་ན་ཨ་ནི་དགོངས་དག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ནི་གཞན་པ་གང་དྲི་བ་ཡོད་པས། ད་གཞན་པ་དམིགས་བསལ་དྲི་བ་རུ་མེད། དངོས་གནས་འོ་རང་བླ་མ་ལགས་ཁོ་རང་གིས་དཔེ་ཡག་པོ་གསུངས་གནང་སོང་ར། ཨ་ནི་དངོས་གནས་འོ་རང་ད་ཞལ་འདེབས་ཕུལ་མཁན་རུ་ཡོད་ན་ར། ད་ད་ལྟ་འགྲེལ་བཤད་དཔེ་ཡག་པོ་སྐྱོན་ས་སོང་ར། ད་ག་རང་རེད་ར། ཨ་ནི་བརྙན་ཐུང་ད་ག་ཙམ་རེད། ལགས་སོ། ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།